འོ་ཚང་མ་ལ་ནི་ལྷག་དཀར་བཟང་། དེ་རིང་ལྷག་དཀར་རེད། ད་ག་ནང་བཞིན་གི་ངས་འདི་ལ་ཡོད་རྒྱུ་འདི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པ་ཤོག་ཅེས་ཞུ་བ་རེད། ཨ་ནི་ད་དེ་རིང་2025་གི་སྤྱི་ཟླ་11་གི་ཚེས་པ་12་རེད། དེ་འདྲ་ཙམ་པ་ལ་ནི་ད་འདི་ལ་ང་ཡོད་ས་འདི་ཁྲོ་རོན་ཁྲོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་འདི། Long live His Holiness the Dalai Lama, Return of His Holiness the Dalai Lama to his homeland Tibet. ཨ་ནི་འདི་ལ་བོད་རྒྱལ་ཁབ་ཆེན་པོ་གི་དར་རེད། Tibet flag, Tibet flag. གོང་ས་མཆོག་གི་སྐུ་འདྲ་ཡོད་ར། His Holiness picture ཡོད་ར། བན་ཅིག་ཡོད་ར། བོད་གི་ནང་ད་ཁར་འཛུལ་དཔེ་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ལ་དངོས་གནས་གི་རྒྱ་ནག་དམར་ཤོག་གཞུང་དེ་རྒྱལ་བ་རིན་པོ་ཆེ་དང་ཊི་བེ་ཊི་ཕི་ལེག་གི་དེ་ལ་དཔེ་སྐྲག་གི་ཡོད་རེད། སྐད་ཆ་དྲང་མོ་བཤད་ན་ང་ཚོ་བོད་མི་ས་ཡ་དྲུག་ག་སྐྲག་གི་ཡོད་རེད་ཟེར་ན་སྐྲག་གི་ཡོད་མ་རེད། ཡང་ང་ཚོའི་བོད་མི་ས་ཡ་དྲུག་ཡིན་ན་རེད། ས་ཡ་བརྒྱད་ནི་སུ་ལ་རྒྱ་ནག་དམར་ཤོག་གཞུང་ར། Communist Chinese government སུ་ལ་སྐྲག་གི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་མི་གཅིག་ལ་སྐྲག་གི་ཡོད་རེད། གོང་ས་མཆོག་ང་ཚོ་གི་རྒྱལ་བ་རིན་པོ་ཆེ་ད་ལྷ་ཟིག་གི་སྐྲག་གི་ཡོད་རེད། ད་རྡོག་རྡོག་བཤད་ན་འདི་འདྲ་རེད། དེ་འདྲ་ཙམ་པ་ལ་དངོས་གནས་གི་ང་ཚོ་ཚང་མ་གི་རིག་པ་སྒྲིམ་ཆགས་ན་ར། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་དགོས་ད་ཧ་ཅང་གི་གལ་ཆེན་པོ་རེད། གལ་ཆེན་ནང་གི་དོན་ཆེན་རེད། དེ་ཚོའི་དང་པོ་ཁྱེད་རང་ཚོ་རྒྱབ་ལོགས་མཐོང་ས་འདིར་དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་གི་མདུན་རེད། འདི་ལ་ད་རེས་ངས་སྐད་འབོད་ཡོད་ར། ང་ཚོ་ད་ཁྲོ་རོན་ཁྲོ་གི་ལྷག་དཀར་གི་ཨ་ནི་བོད་རང་དབང་གི་ཞི་བའི་ལས་འགུལ་ཟེར་བྱ་བ་རེད། ཁྲོ་རོན་ཁྲོ་ལྷག་དཀར། Peace protest against Chinese government. རྒྱ་ནག་དམར་ཤོག་གཞུང་གིས་དངོས་གནས་ཀྱི་ཁྲིམས་འགལ་གྱི་ར། ང་ཚོ་གི་བོད་བཙན་འཛུལ་བྱེད་རྒྱུ་གི་དེ་ལ་ནི་ང་ཚོ་ངོ་རྒོལ་ཡོད། ཞི་བའི་ཐོག་ནས་ང་ཚོ་ཁྲོ་རོན་ཁྲོ་ལྷག་དཀར་གྱི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡོད། དེ་འདྲ་ཙམ་པ་ལ་ནི་ང་ཚོ་དེ་རིང་གི་ལས་འགུལ་གྱི་ད་ལས་འགུལ་སྤེལ་དགོས་ཡ་གི་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ད་ལྟ་རང་བོད་ལ་ཕེབས་དགོས་ཡོད། བོད་ལ་རང་དབང་དགོས་ཀྱི་ཡོད་ཟེར། འོ་དེ་འདྲ་གི་ཆེད་དུ་ནི་ང་ཚོ་གི་ཞི་བའི་ལས་འགུལ་སྤེལ་དགོས་རེད། དེ་ཡིན་དུས་ཙམ་པ་ལ་འདིའི་འོག་དེ་ལ་ད་ཁྱེད་རང་ཚོ་ལྟ་དེ་ར། འདིའི་འོག་དེ་ལ་ག་རེ་ཡོད་རེད་ལབ་ན་པཎ་ཆེན་རིན་པོ་ཆེ་ཡོད་རེད། Release པཎ་ཆེན་བླ་མ། ཨ་ནི་འདི་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་ཀྱི་ཊི་བེ་ཊན་ཡང་སིང་གར། ཨ་ནི་ཨ་སང་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་གཞས་བཏང་ནི་ད་བཙོན་ཁང་ལ་བཅུག་ཡོད་རེད། འདི་ནི་ག་རེ་ཡོད་རེད་ལབ་ན། འདི་ལ་བཅུག་རྒྱུ་འདི་ག་རེ་ལབ་ན། Free Tibet now ཟེར་ཤག་རེད། ད་ལྟ་བོད་ལ་རང་དབང་དགོས་ཟེར་ཡོད་ཟེར་ཤག་རེད། དེ་འདི་ཙམ་ལ་ང་ཚོ་གི་ལས་འགུལ་སུ་སྤེལ་པ་ཡིན་ན་ར། ང་ཚོ་གི་ལས་འགུལ་སུ་སྤེལ་པ་ཡིན་ན་གལ་ཆེ་ཤོས་དེ་ག་རེ་རེད་ལབ་ན་རྒྱལ་བ་རིན་པོ་ཆེ་རེད། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རེད། ད་དགུང་ལོ་90་ལ་ཕེབས་བསྡད་ཡོད་རེད། དེ་འདི་ཙམ་པ་ལ་ང་ཚོ་གི་འགན་འཁྲི་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཨ་ནི་ང་ཚོ་གི་བོད་ལ་ད་ལྟ་རང་ཕེབས་དགོས་ཡོད། རྩེ་པོ་ཏ་ལ་དགོན་པ་དེ་ང་ཚོ་གི་བོད་ནང་བཙན་བྱོལ་ལུང་པ་གི་ནང་ལ་ཡོད་རྒྱུ་གི་དངོས་གནས་གི་རྒྱ་གར་ནས་སྐྱེས་རྒྱུ་ཡིན་ན་རེད། བོད་ནས་སྐྱེས་རྒྱུ་ཡིན་ན་རེད། ཕྱི་རྒྱལ་ལུང་པ་ནས་སྐྱེས་རྒྱུ་ཡིན་ན་རེད། ཁ་ན་ཌ་སྐྱེས་རྒྱུ་ཡིན་ན་རེད། ཨ་རི་ནས་སྐྱེས་རྒྱུ་ཡིན་ན་ཚང་མ་ལ་འགན་ཡོད་རེད། ང་ཚོ་བཙན་བྱོལ་ལུང་པ་ཟེར་གོ་ར། ང་ཚོ་གི་རང་དབང་ལུང་པ་ཟེར་གོ་ར། Freedom country འོ་ན་ཅིག Exile in India ལབ་ན་མ་ན་བཙན་བྱོལ་ལུང་པ་ཟེར་གོ་འདུག་དེའི་ནང་ལོགས་གི་བོད་པ་ཚང་མ་ལ་འགན་འཁྲི་འབྱོར། རི་སི་པོན་སི་བི་ལི་ཊི་ག་རེ་ཡོད་རེད་ལབ་ན། རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་བོད་རྒྱལ་ཁབ་དེ་བཙན་འཛུལ་བྱས་ནས་ལོ་ངོ་66་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་བོད་ཀྱི་ནང་ལོགས་བོད་པ་དེ་ཚོ་ལ་ད་རང་དབང་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་གི་རང་དབང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་བྱ་ཡ་གི་རང་དབང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་འདྲ་ཅིག་ཉར་བ་ཡིན་ན་བོད་ཀྱི་ནང་སོ་སོ་གི་ཁྱིམ་ལ་ར་རྒྱལ་བ་རིན་པོ་ཆེ་དད་པ་བྱས། རྒྱལ་བ་རིན་པོ་ཆེ་ལ་ཕྱག་འཚལ་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་འདྲ་ཅིག་ཡོད་ར། དེ་འདྲ་ཅིག་ཨ་འདྲ་ཅིག་བས། ཁྱོད་རང་གིས་དད་པ་བྱས་པ་ཡིན་ན་རྒྱ་ནག་གི་དམར་ཤོག་གཞུང་གི་ཁྲིམས་འགལ་ཆགས་ཡོད། དེ་འདྲ་གི་རྒྱ་ནག་དམར་ཤོག་གཞུང་གིས་ང་ཚོའི་རྩ་བའི་སྐྱེ་བ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་དེ་འདྲ་གི་ཁོང་ཚོ་གི་དཔེ་དེ་ད་བོད་པ་གི་བོད་མི་ས་ཡ་དྲུག་ཡིན་ན་ས་འདི་ལ་སྡུག་པོ་གཏོང་གི་ཡོད་རེད། དེ་ང་ཚོ་གི་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་སྐྱེ་བ་འདི་ཡིན་ན་རེད། སྐྱེ་བ་རྗེས་མ་རེད། ང་ཚོ་གི་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་སུ་རེད་ལབ་ན་རྒྱལ་བ་རིན་པོ་ཆེ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ཞིག་ཉི་མ་རྟག་པར་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་རྒྱག་གི་ཡོད་རེད། ཕྱག་འཚལ་གི་ཡོད་རེད། དགོན་པ་དང་དེ་ཚོ་གི་མཆོད་ཁང་ནང་རྒྱག་གི་ཡོད་རེད། ག་དུས་ན་སྨོན་ལམ་རྒྱལ་བ་རིན་པོ་ཆེ་ལ་དཀའ་ངལ་འཕྲད་ན་རེད། ག་རེ་ཡིན་པ་ཡིན་ན་རྒྱལ་བ་རིན་སྨོན་ལམ་རྒྱག་དེ་ཡིན་དུས་ཙམ་ལ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་གི་དད་པ་དང་ཡིད་ཆེས། དངོས་གནས་གི་མི་རིགས་ཀྱི་ལ་རྒྱ་ཡོད་ན་ར། ཨ་ནི་བཙན་བྱོལ་ལུང་པ་ནང་ལོགས་གི་བོད་པ་ཁྱོད་རང་ཚོ་གང་ནས་སྐྱེས་པ་ཡིན་ན་ར། ཁྱོད་རང་ཚོ་གི་འགན་འཁྲི་ཆེ་ཤོས་དེ་ག་རེ་རེད་ལབ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཆགས་བསྡད་ཡོད་རེད། ད་ལྟ་རང་བོད་ཀྱི་རྒྱལ་ས་ལྷ་ས་གི་རྩེ་པོ་ཏ་ལ་དགོན་པ་རྒྱལ་བ་རིན་པོ་ཆེ་གདན་འདྲེན་བྱེད་དགོས་ཡ་དེ་ང་ཚོ་བོད་ཕྱི་ནང་གཉིས་བོད་པ་ཚང་མ་ལ་འགན་འཁྲི་ཡོད་རེད། དམིགས་བསལ་གྱི་བཙན་བྱོལ་ལུང་པ་གི་ཨ་ནི་འགོ་ཁྲིད་དེ་ཚོ་རེད། ཨ་ནི་ད་ག་ནང་བཞིན་གྱི་དངོས་གནས་སློབ་སྦྱོང་བ་ཡིན་ན་རེད། བོད་པ་ཚང་མ་ལ་འགན་ཡོད་རེད། མགོ་གི་ནས་བསྡད་བསྡད་ནས་ད་བརྩིས་པས་དེ་འདྲ་ཙམ་པ་ང་ཚོ་ཚང་མ་གི་དངོས་གནས་གི་རྒྱལ་བ་རིན་པོ་ཆེ་དངོས་གནས་ད་བོད་ལ་གདན་འདྲེན་བྱེད་དགོས་ཡ་ད་དཔེ་དེ་ཧང་སང་ང་གི་གལ་ཆེན་ནང་གི་དོན་ཆེན་ཅིག་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་ན་བོད་ནང་ལོགས་གི་བོད་མི་ས་ཡ་བརྒྱད་དེ་གི་ཨ་ནི་ རྒྱལ་བ་རིན་པོ་ཆེ་ལ་བརྒྱ་ཆ་ནས་90་གི་རྒྱལ་བ་རིན་པོ་ཆེ་ལ་ད་མཇལ་ཁ་རྒྱག་ཡ་གི། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་རྒྱག་ཡ་གི་ད་ཁོང་ཚོ་ལ་དེ་ག་རེ་ལབ་དགོས་རེད། དེ་འདྲ་གི་ད་དེ་གོ་སྐབས་ཡོད་མ་རེད། ད་ཨོ་པོ་ཅུ་ནི་ཊི་འདྲ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་བྱས་ནས་རྒྱ་ནག་དམར་ཤོག་གཞུང་གིས་དཔེ་དེ་བོད་ནང་ལ་བོད་མི་ས་ཡ་དྲུག་བདུན་དེ་དངོས་གནས་ཀྱི་བཙོན་ཁང་ནང་བཅུག་བཞག་ཡོད་རེད། ཨ་འདྲ་ཅིག་ཁོན་ཊོལ་བྱས་བཞག་ཡོད་རེད། བོད་ཀྱི་ནང་བོད་པ་དེ་ཚོ་བརྒྱ་ཆ་99་ལ་ར་ཡིག་ཆ་ཡོད་མ་རེད། པཱ་སི་པོར་ཊི་བཟོ་རྒྱུ་འདི་ནི་རྩ་བ་ནས་ཡོད་མ་རེད། སེམས་ཅན་ནང་བཞིན་གྱི་དཔེ་བདག་མེད་སེམས་ཅན་ནང་བཞིན་གྱི་དཔེ་དེ་ཨ་འདྲ་ཅིག་བཅུག་བཞག་ཡོད་རེད། ཧ་གོ་སོང་། དེ་ནི་ཙམ་པ་ལ་ང་ཚོ་གི་ག་རེ་རེད་ལབ་ན་བཙན་བྱོལ་ལུང་པ་བོད་པ་དེ་ཚོ་གི་འགན་དེ་ར་རི་སི་པོན་སི་བི་ལི་ཊི་ག་རེ་རེད་ལབ་ན་རྒྱལ་བ་རིན་པོ་ཆེ་དང་བོད་ནང་ལོགས་ཀྱི་བོད་པ་དེ་ཚོ་ལ་རྒྱལ་བ་རིན་པོ་ལ་གདན་འདྲེན་བྱས་ནས་བོད་ནང་ལོགས་བོད་པ་དེ་ཚོ་གི་དངོས་གནས་ཀྱི་ལོ་རྒན་པ་དང་འགྲན་པ་ལོ་ཆུང་ཆུང་ཚང་མ་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་རྒྱག་ཡ་གི་དེ་གི་ལམ་ཁ་ཟམ་པ་ལྟ་བུ་དེ་བཟོ་ནི་སུ་བཟོ་དགོས་རེད་ཟེར་ན་འགན་སུ་ལ་ཡོད་རེད་ལབ་ན་བཙན་བྱོལ་ལུང་པ་གི་འགོ་ཁྲིད་དང་བླ་མ། ཨ་ནི་ད་ག་ནང་བཞིན་གི་ཨ་ནི་ང་ཚོ་གི་མི་སྐྱ་མི་ཚང་མ་ལ་འགན་ཡོད་རེད། དེ་ང་ཚོ་བཙན་བྱོལ་ལུང་པ་གི་བོད་པ་རང་དབང་ལུང་པ་གི་བོད་པ་དེ་ཚོ་ལ་ཆགས་བསྡད་ཡོད་རེད། ང་ཚོ་ལ་འགན་ད་ག་སེ་ང་ཚོ་ལ་འགན་ཆུང་ཆུང་འདི་འདྲ་མ་རེད་ད། ང་ཚོ་ལ་འགན་ཧ་ཅང་ཆེན་པོ་རེད། ང་ཚོ་བཙན་བྱོལ་ལུང་པ་ནང་ལོགས་ལ་དངོས་གནས་གི་ཕྱི་རྒྱལ་ལུང་པ་ཟིག་གི་འགྲོ་ཐུབ་སི་ཆེ། ལས་ཀ་རག་ཙམ་སི་དེ་བསྡད་ས་ཡོད་པ་ཙམ་སི་དེ་ཅིག་རྒྱལ་ཁབ་སི་གང་འགྲོ་ཡིན་ན་མི་སྲིད་ད། སྐྱབས་བཅོལ་རག་ཙམ་ཟིག་གི་ཡིག་ཆ་དེ་པཱ་སི་པོར་ཊི་ལག་པ་ལ་རག་ཙམ་ཟིག་གི་ཁྱོད་རང་ཚོ་གི་མི་ཚེ་དེ་ལ་འགྲིག་བསྡད་ཡོད་རེད་ཟེར་ན་འགྲིག་ཡོད་མ་རེད། ཁྱོད་རང་ཚོ་གི་རྒྱ་གར་ལུང་པ་ལ་ཕྱི་རྒྱལ་ནས་དཔེ་ཆ་བཟོས་ནས་རྒྱ་གར་དང་ནེ་པ་ལ་ཡང་སོང་ན་སོ་སོ་གི་གཞིས་ཆགས་དེ་ཚོ་ལ་སོང་ན་ས་ཆ་རྒྱབ་ཁང་པ་རྒྱབ་ན་ནི་ཨ་ནི་ལྷོད་ལྷོད་ཅིག་བསྡད་བསྡད་ཡ་འདྲ་ཡོད་མ་རེད། འགན་ག་རེ་ཡོད་རེད་ལབ་ན་ཁྱོད་རང་ཚོ་འགན་ཆེ་ཤོས་ཉི་མ་རེ་རེ་ག་རེ་ཡོད་རེད་ཟེར་ན་བོད་རྒྱལ་ཁབ་དང་མི་རིགས་དེ་ག་རེ་ཟེར་དགོས་རེད། བདེ་སྐྱིད་ཀྱི་ཉི་མ་ཤར་ཡ་གི་འགན་དེ་ག་རེ་ཟེར་བཙན་བྱོལ་ལུང་པ་ནང་བོད་པ་དེ་ཚོ་ལ་དམིགས་བསལ་གྱི་དཔེ་དེ་ཡོད་རེད། ད་དེ་གང་ཡིན་ཟེར་ན་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་དང་མི་རབས་རྒན་པ་དང་དེ་ཚོ་གིས་ད་བཙན་བྱོལ་ལུང་པ་ནང་དཀའ་ལས་རྒྱབ་རྒྱབ་རྒྱབ་ད་ལྟ་བར་ལོགས་ལ་ད་ང་ཚོ་ལ་དེ་གི་འགན་དེ་ཡོད་རེད། དེ་དུས་ཙམ་པ་ལ་ནི་དངོས་གནས་གི་ང་ཚོ་གི་རིག་པ་བསྒྲིམས་ནས་ལས་འགུལ་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དགྲ་བོ་རྒྱ་ནག་གཞུང་ཚབ་ཁང་ངས་སྐད་ཆ་བཤད་ཀྱི་ཡོད། ང་ཚོ་གི་ད་ག་རེ་རྒྱག་དགོས་རེད་ལབ་ན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ། ཨ་ནི་རྒྱ་ནག་དམར་ཤོག་གཞུང་གི་སྐྱག་རྫུན་བཤད་ནས་འདྲ་མི་འདྲ་བྱས་ནས་བོད་ཀྱི་ནང་ལོགས་ལ་དངོས་གནས་གི་གཏེར་ཁ་སྔོག་འདོན་རྒྱག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་འདྲ་ཡིད་ཆེས་ཀྱིས་དང་དད་པ་བྱས་ཡོད་ཡིན་ན་བཙོན་ཁང་ནང་འགྲོ་གི་རེད། བོད་རང་དབང་གི་ཆེད་དུ་སྐད་བརྒྱབ་པ་ཡིན་ན་བཙོན་ཁང་ནང་འགྲོ་གི་ཡོད་རེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཞིག་གི་ཨ་ནི་སྐད་བརྒྱབ་ཡིན་ན་རྒྱ་ནག་གི་བཙོན་ཁང་ནང་འགྲོ་གི་ཡོད་རེད། དེ་དུས་ཙམ་པ་ལ་ང་ཚོ་ལ་ད་ག་སེ་ང་ཚོ་ལ་ད་ག་སེ་ཁུ་སིམ་སིམ་བསྡད་རྒྱུ་ཡོད་མ་རེད། དངོས་གནས་ང་སྐད་ཆ་དྲང་མོ་བཤད་གི། ང་ཚོ་ལ་ལས་འགུལ་སྤེལ་ཡག་གི་རང་དབང་ཡོད་རེད། ང་ཚོ་ལ་འདི་འདྲ་སྐད་ག་ཚོད་བརྒྱབ་པ་ཡིན་ན་རེད། ཆུ་ཚོད་24་ལ་ང་ཚོ་གི་སྐད་བརྒྱབ་པ་ཡིན་ན་ང་ཚོ་ལ་རང་དབང་ཡོད་རེད། ང་ཚོ་དེ་འདྲ་གི་ང་ཚོ་ལ་ཅིག་གི་སྐད་བརྒྱབ་ནས་ཉི་མ་ཆུ་ཚོད་24་བསྡད་བསྡད་ན་དེ་ནས་གི་ག་རེ། Free Tibet! Shame on CCP! Shame on CCP! འདི་རྒྱ་ནག་དམར་ཤོག་གཞུང་གི་འདི་ལས་བྱེད་པ་འདི་ཚོ་རེད། འདི་ཕར་འགྲོ་འདི་དང་འདི་འོང་འདི། Free Tibet! Shame on CCP! China lying! Tibet die! Stop the genocide in Tibet! འོ་དེ་ཁྱོད་རང་ཚོ་ལྟ་དང་། ད་ལྟ་འདི་ནང་ན་ཨ་ཅག་ཅིག་འགྲོ་སོང་ཨ། མོ་ག་རེ་ཟེར་ན་རྒྱ་ནག་གི་ལས་བྱེད་པ་རེད་ཤག་མོ་ལ་དེ་ཅ་བི་དང་དེ་ག་རེ་ཟེར་ན་ལྡེ་མིག་གི་ལྡེ་མིག་ག་འདྲ་དང་། དེ་འདི་ཙམ་པ་ལ་ང་ཚོ་གི་བཙན་བྱོལ་ལུང་པ་ལ་ཡོད་རྒྱུ་རེད། ཁ་ན་ཌ་ཨ་རི་དང་ཡུ་རོབ་ཨོ་སི་ཁྲུ་ལི་ཡ་ལ་གང་ཡོད་པ་ཡིན་ན་ང་ཚོ་བོད་པ་ཚོ་གི་དངོས་གནས་དྲང་གནས་གི་ཁྱོད་རང་ཚོ་གི་ཁུ་སིམ་སིམ་མ་བསྡད་རོགས་གནང་། ངས་ངའི་སྐད་ཆ་དྲང་མོ་བཤད་གི་ཡོད། དངོས་གནས་ངས་ཅིག་ཆོལ་ཁ་ཟེར་ད་མི་སྒེར་བ་ཟེར་ཆོལ་ཁ་ད་ཅིག་ཆོས་ལུགས་ཟིག་ཐོག་ནས་སྐད་ཆ་བཤད་གི་མེད། ང་ག་རེ་སྐད་ཆ་བཤད་གི་ཡོད། བོད་རྒྱལ་ཁབ་དང་མི་རིགས་ཟིག་གི་ཆེད་དུ་ངས་སྐད་ཆ་བཤད་གི་ཡོད་ར། ང་ཚོས་བོད་རྒྱལ་ཁབ་བཟོ་རྒྱུ་དང་བོད་མི་རིགས་བཟོ་རྒྱུ་དང་དངོས་གནས་གི་བོད་བཟོ་རྒྱུ་དེ་མ་ཡོང་བ་ཡག་པོ་ཆགས་དགོས་ན་ཨ་ནི་ང་ཚོ་གི་རིག་པ་བསྒྲིམས་བསམ་བློ་རྒྱ་ཆེན་པོ་བཏང་ནས་སོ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 ་ལ་མཛུ་གུ་བཙུགས་ར། ཨ་ནི་དངོས་གནས་དྲང་གནས་གི་ལས་འགུལ་སྤེལ་དགོས་འདུག་སྤེལ་དགོས་གི་མི་འདུག་སོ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 ་ལ་མཛུ་གུ་བཙུགས་ར། དངོས་གནས་ང་སྐད་ཆ་དྲང་མོ་བཤད་གི་ཡོད། ང་ཚོ་རང་དབང་ལུང་པ་ལ་ནི་བོད་པ་ཡོད་རྒྱུ་ཚང་མ་ལ་ལབ་གི་ཡོད་ར། ཨ་ནི་ཁྱོད་རང་ཚོ་གི་དངོས་གནས་བསམ་བློ་དེ་རྒྱ་ཆེན་པོ་བཏང་ནས་ར། སོ་སོ་གི་སྤུ་གུ་དང་སོ་སོ་གི་མ་ཡོང་བ་གི་མདུན་ལམ་དང་དེ་འདྲ་གི་ཆེད་དུ་བོད་རྒྱལ་ཁབ་བཟོ་རྒྱུ་འདི་ཡག་པོ་ཆགས་ན་བོད་ལ་རང་དབང་ཐོབ་སོང་བ་ཡིན་ན་ང་ཚོ་འཚང་ཁ་ཤིག་ཤིག་ཡིན་ནི་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། དེ་འདྲ་ཙམ་པ་ང་ཚོ་ཚང་མ་གི་དངོས་གནས་དགྲ་བོ་རྒྱ་ནག་ང་ཚོ་གི་དགྲ་བོ་བཟོ་རྒྱུ་འདི་ར། དགྲ་བོ་བཟོ་རྒྱུ་འདི་ངའི་རྒྱབ་ལོགས་འདི་མངོན་སུམ་གྱི་ཐོག་ནས་ར། སོ་སོ་གི་ལས་འགུལ་སྤེལ་རོགས་གྱིས། དངོས་གནས་ལས་འགུལ་སུས་སྤེལ་གི་ཡོད་ན་ར། ཨ་ནི་ངས་ད་རེས་ལས་འགུལ་སྤེལ་དགོས་གི་ད། ང་ཚོའི་ཊོ་རོན་ཊོ་གི་ལྷག་དཀར་གི་ལས་འགུལ་སྤེལ་དགོས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད་ཟེར། ཨ་ནི་ང་ཚོ་བོད་ཀྱི་ནང་འགྲོ་མི་ཐོབ་ཐང་ཆོས་དད་རང་དབང་། འགྲོ་འདུག་གི་རང་དབང་། ཨ་ནི་པཎ་ཆེན་རིན་པོ་ཆེའི་ཆབ་སྲིད་འབབ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། ཨ་ནི་ད་ག་ནང་བཞིན་བོད་ཀྱི་ཁོར་ཡུག་ལ་རྒྱ་ནག་གི་དཔེ་དེ་གཏེར་ཁ་སྔོག་འདོན་རྒྱག་གི་འདུག་བོད་ཀྱི་ཁོར་ཡུག་ལ་རྩ་མེད་བཏང་ནས་བོད་ཀྱི་ནང་དཔེ་དཀའ་ངལ་ཆེན་པོ་འདུག་ཟེར། དེ་ཚོ་ཚང་མ་སེལ་དགོས་ཀྱི་ཡོད་ཟེར། མཚམས་འཇོག་རྒྱག་དགོས་ཀྱི་ཡོད་ཟེར། འོ་འདི་འདྲ་ཅིག་དང་ང་ཚོ་གི་སྐད་འབོད་དེ་ལ་རྒྱག་གི་ཡོད་རེད། དེ་མ་ཟད་ཀྱི་ང་ཚོ་བོད་ཀྱི་ནང་ག་རེ་རྒྱག་གི་ཡོད་རེད་ལབ་ན། ང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ། བོད་ཀྱི་ནང་ལོགས་ལ་བརྒྱ་དང་། ད་བོད་ཕྱི་ནང་གཉིས་ཀ་ལ་170་self immolation བྱས་ཡོད་རེད། 2009་གི་སྤྱི་ཟླ་2་པ་གི་ཚེས་པ་27་ནས་ད་ལྟ་བར་ལོགས་ལ། འདི་འདྲ་བྱས་ན་ང་ཚོ་གི་ཆེད་དུ་བཏང་ཡོད་རེད། དེ་འདི་ཙམ་ང་ཚོ་ལ་འགན་དཔེ་མི་སྲིད་ཆེན་པོ་ཡོད་རེད། དེ་འདི་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཡིན། ཨ་ནི་དེ་མ་ཟད་ང་ཚོ་གི་བོད་ཀྱི་ནང་གི་སྤུན་ཟླ་དངོས་གནས་ཀྱི་ཤ་ཁྲག་གཅིག་པ་མདོ་དབུས་ཁམས་གསུམ་བོད་མི་ས་ཡ་དྲུག་ཡིན་ན་རེད། བདུན་ཡིན་ན་རེད། ཚང་མ་གི་དངོས་གནས་ཀྱི་བོད་ཀྱི་ནང་ལ་སྤྱི་ཚོགས་དྲ་རྒྱ་བཟོ་རྒྱུ། འཛམ་གླིང་སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་རེད། ཁ་ཤས་ཀྱིས་ལྟ་གི་འདུག་དེ་འདི་ཙམ་པ་ལ་དངོས་གནས་ཁྱེད་རང་ཚོ་ཡིན་ན་ང་ཚོ་གི་བཙན་བྱོལ་ལུང་པ་ནང་ནས་གང་ཐུབ་ཐུབ་ཀྱི་ང་ཚོ་གི་དཀའ་ལས་བརྒྱབ། འབྲེལ་བ་ཐུབ་ན་རེད། མ་ཐུབ་ན་རེད། མི་ཚེ་འདི་ལ་ར་བོད་པ་ཟིག་སྐྱེ་བ་ལེན་རེད། ཞིག་སོ་སོ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་ལ་རྒྱ་བཟོ་རྒྱུ་འདི་དངོས་གནས་ད་ག་སྟོར་ཡ་ཡོད་མ་རེད། ད་དུས་ནམ་ཡང་སེམས་ཤུགས་མ་ཆག་རོགས་གནང་ར། རྒྱ་མིའི་གཞུང་ཚབ་ཁང་ལ་བོད་པ་ག་ཚོད་མང་ང་འཛོམས་ན་རྒྱ་ནག་དེ་ནང་བཞིན་གྱི་ཁོང་ཚོ་གི་རྩིས་རྒྱག་གི་ཡོད་རེད། བོད་པ་ག་ཚོད་འདུག་བོད་པ་10་15་འདྲ་བོ་མེད་ན་ཁོང་ཚོ་གི་བོད་པ་དེ་ཚོ་90%་ཐམ་པ་སེམས་ཤུགས་ཆག་འདུག་བསམ་གི་ཡོད་རེད། རྒྱ་ནག་གི་དེ་འདྲ་བྱས་ན་རྒྱ་ནག་དམར་ཤོག་གི་ར། འདི་འདྲ་བྱས་ན་ཁོང་ཚོ་གི་རྩིས་རྒྱག་གི་ཡོད་རེད། ཧ་གོ་སོང་། དེ་ཡིན་དུས་ཙམ་པ་ལ་ངའི་རེ་བ་ལ་དངོས་གནས་དྲང་གནས་གི་ཁ་ན་ཌ་གི་ནང་ལོགས་ལ་དམིགས་བསལ་གི་ང་ཁ་ན་ཌ་བསྡད་དུས་ཁ་ན་ཌ་ཊོ་རོན་ཊོ་བོད་པ་ད་10000་ཊོ་རོན་ཊོ་གཅིག་པོ་གི་ནང་ཡོད་ལབ་གི་ཡོད་རེད། དེ་འདྲ་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་དངོས་གནས་ཀྱི་གཟའ་ལྷག་དཀར་ར་ང་ཚོ་གི་རྟག་པར་བདུན་ཕྲག་གཅིག་གི་ནང་རྒྱལ་བ་རིན་པོ་ཆེ་བླ་གཟའ་གི་ཉིན་མོ་དེ་ཨ་ནི་ང་ཚོ་གི་ག་དུས་ཡིན་ན་ལས་འགུལ་སྤེལ་གི་ཡོད། ཆར་པ་གཏོང་ན་རེད། གངས་བརྒྱབ་ན་རེད། གནམ་གཤིས་གྲང་མོ་ཡིན་ན་རེད། གནམ་གཤིས་ཚ་བོ་ཡིན་ན་རེད། དེ་འདྲ་ལ་ང་ཚོས་གནམ་གཤིས་དང་དེ་འདྲ་རྩ་བ་ནས་ལྟ་གི་མེད། ང་ཚོ་གི་ལས་འགུལ་གི་དམིགས་ཡུལ་དེ་ག་རེ་རེད་ལབ་ན། སེམས་གི་ནང་གི་ཀུན་སློང་དེ་ག་རེ་ཟེར་ན། སོ་སོ་རྒྱལ་བ་རིན་པོ་ཆེ་དང་བོད་ནང་ལོགས་བོད་མི་ས་ཡ་དྲུག་གི་ཆེད་དུ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ངལ་ཡོད་བསམ་ནི་གི་སེམས་ལ་བཅངས་ཆོག་ནི་ར། ང་ཚོ་གི་དེ་སོ་སོ་གི་ཅིག་ལས་ཀ་དང་སོ་སོ་གི་ཆུ་ཚོད་དང་དེ་འདྲ་གི་གནམ་གཤིས་དང་དེ་ཚོ་རྩ་བ་ནས་ལྟ་གི་མེད་ར། དེ་འདྲ་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་མ་ཡོང་བ་ཆུ་ཚོད་སྟོང་པ་རག་ན་ར་དངོས་གནས་དྲང་གནས་གི་འཛུལ་ཞུགས་བྱ་རོགས་བྱོས་ར། སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་ལ་འགན་འཁྲི་ཡོད་རེད། དེ་འདྲ་ཙམ་པ་ལ་དངོས་གནས་གི་ཨ་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་སོ་སོ་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་ཆོག་ན་ལས་འགུལ་སྤེལ་སྐབས་ལ་འཛུལ་ཞུགས་བྱ་རོགས་བྱོས། ཁྱེད་རང་ཚོ་ལྟ་གྲུབ་ག་རེ་ཡིན་ན་ང་ཁྱད་པར་མེད་ར། ཁྱེད་རང་ཚོ་རང་བཙན་གྱི་ལྟ་གྲུབ་ཡིན་ན་རེད། དབུ་མའི་ལམ་གྱི་ལྟ་གྲུབ་ཡིན་ན་རེད། ཁྱེད་རང་ཚོ་བོད་ལ་རང་དབང་གི་ལྟ་གྲུབ་ཡིན་ན་རེད། ང་ཚོ་ཚང་མ་གཅིག་པ་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་འདི་ལ་དངོས་གནས་ཁོང་ཚོ་སྐྱ་སེ་མོ་བཟོ་དགོས་ཡ། བོད་གི་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ང་ཚོ་གི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་དང་དྲིལ་བསྒྲགས་བྱ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན། ཨ་ནི་འདི་ནས་ངས་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་བོད་ལ་བདེ་སྐྱིད་གི་ཨ་ནི་ཉི་མ་ཤར་བར་ཤོག་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག Long live His Holiness the 14th Dalai Lama. Free Tibet! Tibet is never part of China. Shame on CCP. བོད་རྒྱལ་ལོ།